པ་ཇི་ལྟར་སྒོམ་པའི་ཚུལ་རྒྱས་པར་བཤད་པ་ལ་རྣམ་པ་གཉིས་ཏེ། བདག་གཞན་མཉམ་པ་སྒོམ་པའི་ཚུལ་དང་། བདག་གཞན་བརྗེ་བ་སྒོམ་པའི་ཚུལ་ལོ། དང་པོ་ལ་ཡང་མདོར་བསྟན་པ་དང་རྒྱས་པར་བཤད་པ་དོན་བསྡུ་བ་སྟེ་རྣམ་པ་གསུམ་ལས། དང་པོ་ནི། བདག་དང་གཞན་དུ་མཉམ་པ་ནི་དང་པོར་ཉིད་དུ་འབད་དེ་བསྒོམ། བདེ་དང་སྡུག་བསྔལ་མཉམ་པས་ན་ཐམས་ཅད་བདག་བཞིན་བསྲུང་བར་བྱ་ཞེས་བྱ་བ་གསུངས་ཏེ། བདག་རང་དང་སེམས་ཅན་གཞན་རྣམས་བདེ་བ་ཐོབ་པར་འདོད་པ་དང་སྡུག་བསྔལ་མི་འདོད་པ་ནི་མཉམ་པ་ཡིན་པའི་ཚུལ། དེ་ཉིད་ནི་དང་པོར་ཉིད་དུ་འབད་པའི་ཚུལ་གྱི་སྒོ་ནས་བསྒོམ་པར་བྱ་ཞིང་། དེ་ཡང་ཐམས་ཅད་ལུས་དང་སེམས་ལ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་མཉམ་པ་ཡིན་པས་ན། དེས་ན་སེམས་ཅན་ཐམས་ཅད་ཀྱི་བདེ་སྡུག་དེ་བདག་རང་གིས་ཇི་ལྟ་བ་བཞིན་དུ་བསྲུང་བར་བྱ་གསུངས། གཉིས་པ་དེ་རྒྱས་པ་སྒོམ་པའི་ཚུལ་ལ་རྣམ་པ་གསུམ་སྟེ། བདག་གཞན་མཉམ་པ་ཇི་ལྟར་སྒོམ་པའི་ཚུལ་དང་དེ་ལ་རྩོད་པ་སྤོང་བ། དེ་ལྟར་སྒོམ་པའི་ཕན་ཡོན་ནོ། དེ་ལས་དང་པོ་ནི། ལག་པ་ལ་སོགས་དབྱེ་བ་རྣམ་མང་ཡང་། ཡོངས་སུ་བསྲུང་བཞིན་ལུས་སུ་གཅིག་པ་ལྟར། དེ་བཞིན་འགྲོ་བ་ཐ་དད་བདེ་སྡུག་དག། ཐམས་ཅད་བདག་བཞིན་བདེ་བ་འདོད་མཉམ་གཅིག་ཅེས་བྱ་བ་གསུངས་ཏེ། དཔེར་ན་རང་གི་ལུས་འདི་ལ་ལག་པ་དང་རྐང་པ་དང་མགོ་བོ་ལ་སོགས་པའི་དབྱེ་བ་ཐ་དད་པ་རྣམ་པ་མང་ཡང་། བདག་འཛིན་གྱིས་ཡོངས་སུ་བསྲུང་བར་བྱ་བའི་ལུས་སུ་ནི་བདག་རང་གི་ལུས་མཉམ་པ་དེ་གཅིག་པ་ཡིན་པ་ལྟར། དཔེ་ཇི་ལྟ་བ་དེ་བཞིན་དུ། འགྲོ་བ་དམྱལ་བ་དང་ཡི་དྭགས་དུད་འགྲོ་བའམ་ལྷ་དང་མི་དང་ལྷ་མ་ཡིན་ཞེས་པ་ལྟ་བུ་ཐ་དད་པ་དེ་དག་ཐམས་ཅད་ཀྱི་ལུས་དང་སེམས་ཀྱི་བདེ་བ་དང་སྡུག་བསྔལ་དེ་དག་ཐམས་ཅད་བདག་ཇི་ལྟ་བ་བཞིན་དུ་ལུས་སེམས་ཀྱི་བདེ་བ་ནི་ཐོབ་པར་འདོད་པ་ལ་མཉམ་པ་དང་། སྡུག་བསྔལ་དེ་ནི་མི་འདོད་པ་དེ་མཉམ་པ་ཡིན་པས་གཅིག་ཏུ་བལྟ་ཞིང་བསྒོམ་པར་བྱ་གསུངས། གལ་ཏེ་བདག་གི་སྡུག་བསྔལ་གྱིས་གཞན་གྱི་ལུས་ལ་མི་གནོད་པ་དེ་ལྟར་ན། དེ་དག་སྡུག་བསྔལ་ཏེ། བདག་ཏུ་ཞེན་པས་མི་བཟོད་ཉིད་ཅེས་བྱ་བ་གསུངས་ཏེ། གལ་ཏེ་བདག་རང་གི་ལུས་སེམས་ཀྱི་སྡུག་བསྔལ་དེ་ཉིད་ཀྱིས་སེམས་ཅན་གཞན་གྱི་ལུས་དང་སེམས་ལ་མི་གནོད་པ་དེ་ལྟར་ཡིན་ན་ཡང་། དེ་བདག་རང་གི་སྡུག་བསྔལ་དེ་བསལ་བྱ་ཡིན་པ་སྟེ། དེ་ནི་བདག་ཏུ་མངོན་པར་ཞེན་པའོ། བདག་དང་བདག་གིར་ཉིད་དུ་འཛིན་པས། དེས་ན་མི་བཟོད་པ་ཉིད་དུ་བཤད་པ་ཡིན་པའི་ཕྱིར་གསུངས། དེ་བཞིན་གཞན་གྱི་སྡུག་བསྔལ་དག། བདག་ལ་འབབ་པར་མི་འགྱུར་ཡང་། དེ་ལྟའང་དེ་དག་སྡུག་བསྔལ་ཏེ། བདག་ཏུ་ཞེན་པས་བཟོད་པར་དཀའ་ཞེས་གསུངས་ཏེ། དཔེ་དེ་བཞིན་དུ་སེམས་ཅན་གཞན་རྣམས་ཀྱི་ལུས་སེམས་ལ་ཡོད་པའི་སྡུག་བསྔལ་དེ་དག་གིས་བདག་རང་ལ་གནོད་པའང་འབབ་པར་མི་འགྱུར་བ་ཡིན་ན་ཡང་། དེ་ལྟར་ན་ཡང་གཞན་གྱི་སྡུག་བསྔལ་དེ་དག་ཡང་བདག་རང་གི་སྡུག་བསྔལ་ཡིན་པ་ཉིད་དེ། སེམས་ཅན་གཞན་དེ་རྣམས་ལ་བདག་གི་མ་ཉིད་དུ་མངོན་པར་ཞེན་པས། དེ་ལ་སྡུག་བསྔལ་བྱུང་བ་དེ་རང་གིས་བཟོད་པར་དཀའ་བ་ཡིན་པའི་ཕྱིར་གསུངས། བདག་གིས་གཞན་གྱི་སྡུག་བསྔལ་བསལ། སྡུག་བསྔལ་ཡིན་ཕྱིར་བདག་སྡུག་བཞིན། བདག་གིས་གཞན་ལ་ཕན་པར་བྱ། སེམས་ཅན་ཡིན་ཕྱིར་བདག་ལུས་བཞིན། ཅེས་བྱ་བ་གསུངས་ཏེ། དེ་ཡང་བདག་གིས་སེམས་ཅན་གཞན་གྱི་སྡུག་བསྔལ་ནི་བསལ་དགོས་པ་ཡིན་ཏེ། དེ་ཡང་སྡུག་བསྔལ་ཡིན་པའི་ཕྱིར། དཔེར་ན་བདག་རང་གི་སྡུག་བསྔལ་བཞིན་ནོ། ཡང་བདག་གིས་ནི་སེམས་ཅན་གཞན་ལ་ཕན་གདགས་པར་བྱ་དགོས་ཏེ། དེ་ཡང་སེམས་ཅན་ཡིན་པའི་ཕྱིར། དཔེར་ན་བདག་རང་གི་ལུས་བཞིན་ནོ་ཞེས། དེ་ལྟར་དུ་སེམས། གོང་གསལ་བདག་དང་གཞན་གཉིས་ཀ་བདེ་བ་འདོད་དང་མཚུངས་པ་ལ་བདག་དང་ཁྱད་པར་ཅི་ཡོད་ན། གང་ཕྱིར་བདག་གཅིག་བདེ་བར་བརྩོན་ཅེས་གསུངས་ཏེ། དེ་ཡང་ཐ་སྙད་དུ་བརྟག་པ་བྱས་པའོ་དཔྱད་པ་བྱས་པ་གང་གི་ཚེ་ན། བདག་རང་དང་ཕ་མ་སེམས་ཅན་གཞན་གཉིས་ཀ་ ལུས་དང་སེམས་ལ་བདེ་བ་འདོད་པ་ཉིད་དུ་ནི་མཚུངས་པ་ཡིན་པ་ལ། དེ་ཡང་བདག་གི་བསམ་པ་དང་ཁྱད་པར་ཅི་ཡོད་དེ་ཅི་ཡང་མེད་པ་ཡིན་ན། རྒྱུ་མཚན་གང་གི་ཕྱིར་ན། བདག་རང་ཉིད་གཅིག་པུ་ཉིད་ཀྱི་ལུས་སེམས་ལ་བདེ་བ་ཐོབ་པའི་དོན་དུ་བརྩོན་པར་བྱ་སྟེ་དེ་བྱ་མི་འོས་སམ། གང་ཚེ་བདག་དང་གཞན་གཉིས་ཀ་སྡུག་བསྔལ་མི་འདོད་མཚུངས་པ་ལ་བདག་དང་ཁྱད་པར་ཅི་ཡོད་ན། གང་ཕྱིར་གཞན་མིན་བདག་སྲུངས་ཤིག་ཅེས་བྱ་བ་གསུངས་ཏེ། ཡང་གང་གི་ཚེ་ན། བདག་དང་ཕ་མ་སེམས་ཅན་གཞན་གཉིས་ཀར་ལུས་དང་སེམས་ལ་སྡུག་བསྔལ་མི་འདོད་པ་དེའི་བསམ་པ་ནི་མཚུངས་པ་ཡིན་པ་ལ། བདག་གི་བསམ་པ་དང་ཁྱད་པར་ཅི་ཞིག་ཡོད་དེ་ཅི་ཡང་མེད་པ་ཡིན་ན། རྒྱུ་མཚན་གང་གི་ཕྱིར་ན། སེམས་ཅན་གཞན་ཕ་མར་གྱུར་པ་དེ་རྣམས་ཀྱི་ལུས་སེམས་ཀྱི་སྡུག་བསྔལ་དེ་བསྲུང་བར་བྱ་བ་མ་ཡིན་པར་བདག་རང་ཉིད་གཅིག་པུས་ཇི་ལྟར་ན་བསྲུང་བ་ཞིག་འོས་ཏེ་མི་འོས་སམ། གལ་ཏེ་དེ་ལ་སྡུག་བསྔལ་བས་བདག་ལ་མི་འདོད་ཕྱིར་མི་བསྲུང་། མ་འོངས་པ་ཡི་སྡུག་བསྔལ་ཡང་གནོད་མི་བྱེད་ན་དེས་ཅི་བསྲུང་ཅེས་བྱ་བ་གསུངས་ཏེ། དེ་ལ་ཁོ་ན་རེ། གལ་ཏེ་སེམས་ཅན་གཞན་དེ་ཡི་ལུས་དང་སེམས་ལ་སྡུག་བསྔལ་བ་བྱུང་བས་བདག་རང་གི་ལུས་སེམས་ལ་མི་གནོད་པ་ཡིན་པའི་ཕྱིར། དེའི་ཕྱིར་ན་གཞན་སེམས་ཅན་གྱི་ལུས་སེམས་ཀྱི་སྡུག་བསྔལ་དེ་བདག་གིས་བསྲུང་མི་དགོས་སོ་སྙམ་ན། འོ་ན་དེ་ཡིན་ན་ཁྱོད་མ་འོངས་པ་ཡི་འཁྱགས་ལྟོགས་བཀྲེས་སྐོམ་ལ་སོགས་པའམ་སྡིག་པ་བསགས་པའི་ཕྱི་མ་ངན་སོང་དུ་སྐྱེ་བའི་ཚ་གྲང་ལ་སོགས་པའི་སྡུག་བསྔལ་དེ་ཉིད་ཀྱིས་ཀྱང་ད་ལྟར་དངོས་སུ་རང་ལ་གནོད་པ་མི་བྱེད་པ་ཡིན་ན། དེའི་རྒྱུ་དེ་སྤོང་བར་བྱེད་པ་དང་མཐུ་ཆེན་སྒྲུབ་པ་སོགས་ཀྱི་སྒོ་ནས་ཅིའི་ཕྱིར་ན་བསྲུང་སྟེ་བསྲུང་བར་བྱ་མི་རིགས་སོ་གསུངས། དེ་ལ་ཁོ་ན་རེ་སྨྲས་པ། དེ་ནི་མི་འདྲ་སྟེ། དེ་ཡང་མ་འོངས་པ་ན་རང་ངམ་བདག་རང་གི་སྡུག་བསྔལ་དེ་དག་མྱོང་བར་འགྱུར་བ་ཡིན་ལ། སེམས་ཅན་གཞན་གྱི་སྡུག་བསྔལ་དེ་ནི་རང་གིས་མྱོང་དགོས་པ་མ་ཡིན་པའི་ཕྱིར་སྙམ་དུ་སེམས་ན། བདག་གིས་དེ་ནི་མྱོང་སྙམ་པའི་རྣམ་པར་རྟོག་དེ་ལོག་པ་སྟེ། འདི་ལྟར་ཤི་བའང་གཞན་ཉིད་ལ། སྐྱེ་བ་ཡང་ནི་གཞན་ཉིད་ཡིན། ཅེས་བྱ་བ་གསུངས་ཏེ། དེ་ཡང་བདག་རང་གི་མ་འོངས་པའི་ལུས་སེམས་ཀྱི་དྲོ་གྲང་བཀྲེས་སྐོམ་ལ་སོགས་པའི་སྡུག་བསྔལ་དེ་ནི་མྱོང་བར་འགྱུར་རོ་སྙམ་པའི་ཚེ་སྔ་མ་དང་ཕྱི་མའི་ཕུང་པོ་ལྟ་བུ། ཚེ་སྟོད་དང་ཚེ་སྨད་ཀྱི་ཕུང་པོ་ལྟ་བུ་ལ་གཅིག་ཏུ་འཛིན་ཅིང་ཞེན་པའི་རྣམ་པར་རྟོག་པ་དེ་ཉིད་ནི་ཕྱིན་ཅི་ལོག་ཏུ་འཛིན་པ་ཁོ་ན་ཡིན་པ་སྟེ། དེ་ཡང་རྒྱུ་མཚན་འདི་ལྟར། ད་ལྟའི་སྐྱེ་བ་འདི་ནི་ཚེ་ཕར་འཕོས་ཏེ་ཤི་བར་གྱུར་པ་ཡི་ཕུང་པོ་དེའང་ཚེ་ཕྱི་མའི་སྐྱེ་བ་ཡི་ཕུང་པོ་དེ་ལས་གཞན་ཉིད་ཡིན་ལ། ཚེ་ཕྱི་མ་གང་དུ་སྐྱེས་པའི་དེ་ཕྱི་མའི་སྐྱེ་བའི་ཕུང་པོ་གང་ཡིན་པ་དེ་ནི་ཚེ་སྔ་མ་ཤི་བར་འགྱུར་བ་ཡི་ཕུང་པོ་དེ་ལས་གཞན་ཉིད་ཀྱི་རང་བཞིན་ཡིན་པའི་ཕྱིར་རོ། ཁོ་ན་རེ། དེ་ལྟར་ན་ཕུང་པོ་སྔ་མ་ལས་བྱས་པ་དེ་ཆུད་ཟོས་པ་དང་ནི་ཕུང་པོ་ཕྱི་མས་མ་བྱས་པའི་བདེ་སྡུག་དང་འཕྲད་པར་འགྱུར་རོ་སྙམ་དུ་སེམས་ན། དེ་ལྟ་བུ་ཡང་མི་འགྱུར་ཏེ། དེ་ཡང་གང་ལ་བརྟེན་ནས་གང་འབྱུང་བ། དེ་ནི་རེ་ཞིག་དེ་ཉིད་མིན། དེ་ལས་གཞན་པའང་མ་ཡིན་ཏེ། དེ་ཕྱིར་རྟག་མིན་ཆད་པའང་མིན། ཅེས་གསུངས་པ་ལྟར། ཀུན་རྫོབ་ཐ་སྙད་དུ་སྐྱེ་བ་ཐ་དད་ཀྱི་བརྟགས་དཔྱད་ལས་གྲོལ་བའི་རྒྱུ་འབྲས་སམ་ལས་དང་འབྲས་བུ་རྟེན་ཅིང་འབྲེལ་བར་འབྱུང་བ་མི་བསླུ་བ་ཉིད་དུ་གྲུབ་པ་ཡིན་པའི་ཕྱིར་རོ། གང་ཚེ་གང་གི་སྡུག་བསྔལ་གང་། དེ་ནི་དེ་ཉིད་ཀྱིས་བསྲུངས་ན། རྐང་པའི་སྡུག་བསྔལ་ལག་པས་མིན། ཅི་ཕྱིར་དེས་ནི་དེ་བསྲུང་བྱ། ཅེས་བྱ་བ་གསུངས་ཏེ། ཡང་དུས་གང་གི་ཚེ། སྡུག་བསྔལ་མྱོང་བ་པོ་གང་གིས་མྱོང་བྱ་སྡུག་བསྔལ་གང་ཡིན་པ་དེ་ཉིད་ནི། མྱོང་བ་པོ་དེ་ དེ་ཉིད་ཀྱིས་ནི་གསུང་དགོས་པ་དེ་འདྲ་ཅིག་ཡིན་ན། འོ་ན་རྐང་པ་ལ་བྱུང་བའི་རྡོ་དང་ཚེར་མ་ལ་སོགས་པའི་གནོད་པར་གྱུར་པའི་སྡུག་བསྔལ་དེ་ཉིད་ལག་པས་དེ་མྱོང་བ་མ་ཡིན་པའི་ཕྱིར་ན། རྒྱུ་མཚན་ཅིའི་ཕྱིར་ན་ལག་པ་དེས་ནི་རྐང་པ་ལ་བྱུང་བའི་སྡུག་བསྔལ་དེ་བསྲུང་བར་བྱ་སྟེ་དེའོ་བསྲུང་བར་མི་འོས་གསུངས། གལ་ཏེ་རིགས་པ་མིན་ཡང་འདིར། བདག་ཏུ་འཛིན་པས་འཇུག་ཅེ་ན། བདག་གཞན་མི་རིགས་གང་ཡིན་དེ། ཅི་ནུས་པར་ནི་སྤང་བྱ་ཉིད། ཅེས་བྱ་བ་གསུངས་ཏེ། ཁོ་ན་རེ་གལ་ཏེ། དེ་རྐང་པ་དང་ལག་མགོ་གཉིས་སོ་སོར་ཐ་དད་ཡིན་པས། རྐང་པ་ལ་གནོད་པ་བྱུང་བ་ལག་པས་བསྲུང་རིགས་པ་མ་ཡིན་པ་ལྟ་བུ་དེ་འདྲ་ཡིན་ན་ཡང་སྐབས་འདི་ལ་རང་གི་ཡན་ལག་དང་ཉིང་ལག་ཐམས་ཅད་ཚོགས་པར་གྱུར་པ་ལ་ང་རང་གི་ལུས་བསམས་ནས་བདག་ཏུ་འཛིན་པ་དེ་ཉིད་ཀྱིས་བསྲུང་བའི་བློ་གཅིག་ཏུ་འཇུག་པ་ཡིན་པས་དེས་ན་བསྲུང་བ་ཡིན་གྱི་ཟེར་ན། འོ་ན་བདག་དང་གཞན་གྱི་རྒྱུད་ན་མི་རིགས་པ་སྡུག་བསྔལ་དང་གནོད་པ་གང་དང་གང་ཡོད་པ་དེ་དག་ཐམས་ཅད་ཅི་ནུས་གང་ནུས་ཀྱི་ཚུལ་གྱིས་ཅི་ནུས་པ་ནི་རང་གིས་སྤོང་བར་བྱ་དགོས་པ་ཉིད་དོ་གསུངས། རྒྱུ་དང་ཚོགས་ཞེས་བྱ་བ་ནི། ཕྲེང་བ་དམག་ལ་སོགས་བཞིན་འཛིན། སྡུག་བསྔལ་ཅན་གང་དེ་མེད་པ། དེ་ཡི་འདི་སུ་ཞིག་དབང་བར་འགྱུར། ཅེས་བྱ་བ་གསུངས་ཏེ། གལ་ཏེ་ཤེས་པ་སྔ་མ་དང་ཕྱི་མ་སོ་སོར་ཐ་དད་ཀྱང་། ཤེས་པའི་རྒྱུད་གཅིག་ཡིན་པ་དེ་གང་ཟག་གི་བདག་དང་། རྐང་ལག་སོགས་ཡན་ལག་ཐ་དད་ཀྱང་དེ་ཐམས་ཅད་ཚོགས་པ་དེ་ལུས་གཅིག་ཡིན་པས་ན། དེ་ཉིད་བསྲུང་ངོ་ཞེ་ན། རྒྱུ་དང་ཚོགས་པ་ཞེས་བྱ་བ་དེ་དག་ནི་རིམ་པ་བཞིན་དུ། དཔེར་ན་ཕྲེང་རྡོག་དུ་མར་འདུས་པ་ལ་ཕྲེང་བ་ཞེས་གཅིག་ཏུ་བཏགས་པ་དང་། མཚོན་ཆ་ཁྱེར་བའི་མི་མང་པོར་འདུས་པ་ལ་དམག་ཅེས་གཅིག་ཏུ་བཏགས་པ་ལྟར་རྫུན་པ་ཡིན་པ་སྟེ། དེ་ཡང་ཤེས་རིག་སྐད་ཅིག་སྔ་ཕྱི་རིམ་པ་བཞིན་དུ་བྱུང་བ་ལས་ལོགས་སུ་རྒྱུད་གཅིག་ཅེས་བྱ་བ་དང་ནི། ཡན་ལག་སོ་སོར་དབྱེ་བ་བྱས་པ་ལས་ལོགས་སུ་ལུས་གཅིག་ཅེས་བྱ་བ་མེད་པ་ཡིན་པའི་ཕྱིར། དེས་ན་སྐྱེ་བ་སྔ་ཕྱི་འདོར་ལེན་བྱེད་པ་པོའམ་ཚོགས་པ་ཅན་གྱི་གང་ཟག་གི་བདག་ཅེས་བྱ་བ་ཞིག་ནི་གཏན་ནས་མེད་ལ། དེ་ལྟར་ན་སྡུག་བསྔལ་ཅན་གྱི་བདག་གང་ཡིན་པ་དེ་མེད་པ་ཡིན་པ་རྒྱུ་མཚན་དེས་ན། མྱོང་བ་བྱ་རྒྱུའི་སྡུག་བསྔལ་འདི་མྱོང་བ་པོ་སུ་ཞིག་ལ་དབང་བར་འགྱུར་ཏེ། དེ་དབང་དུ་བྱེད་པ་པོ་མེད་པ་ཡིན་པའི་ཕྱིར། འདིས་ནི་གང་ཟག་གི་བདག་མེད་པའང་བསྟན་པ་ཡིན་ནོ། སྡུག་བསྔལ་བདག་པོ་མེད་པར་ནི། ཐམས་ཅད་བྱེ་བྲག་མེད་པ་ཉིད། སྡུག་བསྔལ་ཡིན་ཕྱིར་དེ་བསལ་བྱ། ངེས་པས་འདིར་ནི་ཅི་ཞིག་བྱ། ཅེས་བྱ་བ་གསུངས་ཏེ། དེ་ལྟར་ན། མྱོང་བ་བྱ་རྒྱུའི་སྡུག་བསྔལ་དེ་ཉིད་ལ་མྱོང་བ་པོའི་བདག་པོའམ་བདག་ཅེས་བྱ་བ་མེད་པར་ནི། བདག་དང་གཞན་ཐམས་ཅད་བྱེ་བྲག་མེད་པ་ཉིད་ཡིན་པ་རྒྱུ་མཚན་དེ་ཉིད་ཀྱི་ཕྱིར་ན། ལར་སྡུག་བསྔལ་ཡིན་པའི་ཕྱིར་ན། དེ་ཉིད་བསལ་བར་བྱ་ཡི། བདག་གི་སྡུག་བསྔལ་བསལ་བར་བྱ་ལ་གཞན་གྱི་སྡུག་བསྔལ་ནི་བྱ་བ་མ་ཡིན་ཅེས་བྱ་བའི་ངེས་པས་སྐབས་འདི་ནི་ཅི་ཞིག་བྱ་སྟེ་དགོས་པ་མེད་གསུངས། ཅི་ཕྱིར་ཀུན་གྱི་སྡུག་བསྔལ་ནི། བཟློག་པར་བྱ་ཞེས་བརྩད་དུ་མེད། གལ་ཏེ་བཟློག་ནའང་ཐམས་ཅད་ལྡོག། དེ་མིན་བདག་ཀྱང་སེམས་ཅན་བཞིན། ཅེས་བྱ་བ་གསུངས་ཏེ། ཡང་རྒྱུ་མཚན་ཅིའི་ཕྱིར་བདག་གཞན་ཀུན་གྱི་སྡུག་བསྔལ་དེ་ཉིད་ནི་བདག་རང་ཉིད་གཅིག་པུས་བཟློག་པར་བྱ་ཞེས་བྱ་བའི་སྒོ་ནས་བརྩད་དུ་ཡང་མེད་ལ། གལ་ཏེ་བདག་རང་གི་སྡུག་བསྔལ་དེ་ཉིད་རང་ཉིད་ཀྱིས་བཟློག་སྟེ་བསལ་བར་བྱ་དགོས་པ་ཡིན་ན། བདག་གཞན་ཐམས་ཅད་ཀྱི་སྡུག་བསྔལ་དེའང་ཅི་ནུས་ཀྱི་ཚུལ་གྱི་སྒོ་ནས་བཟློག་པར་བྱ་ལ། གཞན་གྱི་སྡུག་བསྔལ་དེ་བཟློག་པར་བྱ་བ་མ་ཡིན་ན། འོ་ན་བདག་རང་ཉིད་ཀྱི་སྡུག་བསྔལ་དེ་ཉིད་ཀྱང་སེམས་ཅན་གཞན་གྱི་སྡུག་བསྔལ་བཞིན་དུ་བཟློག་པར་མི་བྱ་སྟེ་རྒྱུ་མཚན་མཚུངས་པ་ཡིན་པའི་ཕྱིར་གསུངས། གཉིས་པ་དེ་ལ་རྩོད་པ་སྤོང་བ་ནི། སྙིང་རྗེས་སྡུག་བསྔལ་མང་གྱུར་པས། ཅི་ཕྱིར་ནན་གྱིས་བཤད་ཅེ་ན། འགྲོ་བའི་སྡུག་བསྔལ་བསམ་བྱས་ན། ཇི་ལྟར་སྙིང་རྗེས་སྡུག་བསྔལ་མང་། ཅེས་བྱ་བ་གསུངས་ཏེ། འོ་ན་སྡུག་བསྔལ་ཡིན་ན་བསལ་བྱ་ཡིན་པས་ངེས་ན། བྱང་ཆུབ་སེམས་དཔའི་སྙིང་རྗེས་སེམས་ཅན་གཞན་ལ་དམིགས་ཏེ་སྡུག་བསྔལ་དང་བྲལ་བར་འདོད་པའི་བློ་སྐྱེས་པའི་གནས་སྐབས་ན་རང་རྒྱུད་ལ་ཡིད་མི་བདེ་བའི་སྡུག་བསྔལ་མང་པོ་གྱུར་པ་ཡིན་པས། རྒྱུ་མཚན་ཅིའི་ཕྱིར་ན། ནན་གྱི་སྒོ་ནས་སྙིང་རྗེ་སྒོམ་པའི་སྒོ་ནས་སྡུག་བསྔལ་དེ་རང་རྒྱུད་ལ་སྐྱེས་པ་ཞིག་ཅེ་ན། འགྲོ་བ་སེམས་ཅན་གཞན་རྣམས་ཀྱི་སྐྱེ་རྒ་ན་འཆི་དང་ངན་སོང་གསུམ་གྱི་ཚ་གྲང་བཀྲེས་སྐོམ་ལ་སོགས་པའི་སྡུག་བསྔལ་དྲག་པོ་དེ་རྣམས་ལ་བསམ་པར་བྱས་ན། ཚུལ་ཇི་ལྟར་ན་བྱང་ཆུབ་སེམས་དཔའི་སྡུག་བསྔལ་དེ་དག་བསྒྲལ་བར་འདོད་པའི་སྙིང་རྗེ་སྒོམ་པ་དེ་སྡུག་བསྔལ་མང་བ་ཡིན་ཏེ་སྡུག་བསྔལ་མང་བ་མ་ཡིན་གསུངས། གལ་ཏེ་སྡུག་བསྔལ་གཅིག་གིས་ནི་སྡུག་བསྔལ་མང་པོ་མེད་འགྱུར་ན། བརྩེ་དང་ལྡན་པའི་སྡུག་བསྔལ་དེ་རང་དང་གཞན་ལ་ཤེས་བྱ་ཉིད་ཅེས་བྱ་བ་གསུངས་ཏེ། གལ་ཏེ་བྱང་ཆུབ་སེམས་དཔའ་ཡིས་སེམས་ཅན་གཞན་གྱི་སྡུག་བསྔལ་ལ་དམིགས་ཏེ་དེ་བྲལ་བར་འདོད་པའི་སྙིང་རྗེ་སྒོམ་པའི་སྡུག་བསྔལ་ལྟ་བུ་གཅིག་གིས་ནི། སེམས་ཅན་གཞན་གྱི་རྒྱུད་ཀྱི་སྡུག་བསྔལ་མང་པོ་དེ་ཅི་རིགས་པ་མེད་པར་སྤོང་བར་བྱེད་པ་དེ་འདྲ་འགྱུར་བ་ཡིན་ན། དེས་ན་བརྩེ་བ་སྙིང་རྗེ་དང་ལྡན་པ་བྱང་ཆུབ་སེམས་དཔའི་སྙིང་རྗེ་སྒོམ་པའི་སྡུག་བསྔལ་དེ་ཉིད་ནི། བདག་རང་དང་སེམས་ཅན་གཞན་གྱི་རྒྱུད་ལ་ཤེས་པར་བྱ་བ་ཁོ་ན་ཉིད་དོ། དེས་ན་མེ་ཏོག་ཟླ་མཛེས་ཀྱིས། རྒྱལ་པོའི་གནོད་པར་ཤེས་ཀྱང་ནི། བདག་གི་སྡུག་བསྔལ་མ་བསལ་ཏེ། མང་པོའི་སྡུག་བསྔལ་ཟད་འགྱུར་ཕྱིར། ཅེས་བྱ་བ་གསུངས་ཏེ། རྒྱུ་མཚན་དེ་ཉིད་ཀྱི་ཕྱིར་ན། སྔོན་དགེ་སློང་བྱང་ཆུབ་སེམས་དཔའ་མེ་ཏོག་ཟླ་མཛེས་ཞེས་བྱ་བ་དེ་ཉིད་ཀྱིས། རྒྱལ་པོ་དཔལ་སྦྱིན་གྱི་རྒྱལ་པོའི་ཕོ་བྲང་རིན་ཆེན་ལྡན་དུ་བྱོན་ཏེ། ཆོས་བསྟན་པ་མཛད་པས། སྲོག་ཆགས་བྱེ་བ་ཁྲག་ཁྲིག་བརྒྱ་སྟོང་མང་པོ་མཐོ་རིས་དང་ཐར་པའི་ལམ་དུ་བཀོད་པ་མཛད་པའི་གནས་སྐབས་ན། རྒྱལ་པོ་དཔལ་སྦྱིན་གྱིས་ཕྲག་དོག་གིས་ཤན་པ་དགའ་བྱེད་ཅེས་བྱ་བ་ལ་བསྒོས་ཏེ། ཁོང་སྐུ་སྲོག་བཀྲོངས་པ་ན། བྱང་ཆུབ་སེམས་དཔའ་རང་ཉིད་ཀྱིས་སྔར་ནས་མངོན་ཤེས་ཀྱི་སྒོ་ནས་རྒྱལ་པོས་རང་ལ་གནོད་པ་འབྱུང་བ་ཡིན་པ་དེ་འདྲའི་ཤེས་ཀྱང་ནི། བདག་གི་སྐུ་སྲོག་འདོར་དགོས་པའི་སྡུག་བསྔལ་དེ་སྙིང་རྗེའི་སྒོ་ནས་མ་བསལ་ཏེ། རྒྱལ་པོའི་ཕོ་བྲང་འཁོར་གྱི་སྲོག་ཆགས་བྱེ་བ་ཁྲག་ཁྲིག་མང་པོ་དེ་དག་གི་རྣམས་ཀྱི་འཁོར་བ་དང་ངན་སོང་གི་སྡུག་བསྔལ་དེ་དག་ཟད་པར་འགྱུར་བའི་ཕྱིར་དུ། རང་ཉིད་ཀྱི་སྡུག་བསྔལ་བློས་གཏོང་བར་མཛད་པ་ཇི་ལྟ་བ་དེ་བཞིན་ནོ། གསུམ་པ་དེ་ལྟར་བསྒོམས་པའི་ཕན་ཡོན་བསྟན་པ་ནི། དེ་ལྟར་རྒྱུད་ནི་གང་གྱུར་པ། གཞན་གྱི་སྡུག་བསྔལ་ཞི་དགའ་བས། པདྨའི་མཚོ་རུ་ངང་པ་ལྟར། མནར་མེད་པར་ཡང་འཇུག་པར་འགྱུར། ཅེས་བྱ་བ་གསུངས་ཏེ། གོང་དུ་བཤད་པ་དེ་ལྟར་དུ། བྱང་ཆུབ་སེམས་དཔའི་ཐུགས་རྒྱུད་དེ་ཉིད་ནི་སྙིང་རྗེ་སྒོམ་པ་ལ་གོམས་པར་གྱུར་པ། དེས་ན་སེམས་ཅན་གཞན་གྱི་ལུས་སེམས་ལ་ཡོད་པའི་སྡུག་བསྔལ་དེ་དག་ཐམས་ཅད་ཞི་བར་བྱེད་པ་ལ་རྣམ་པ་ཀུན་ཏུ་དང་དུ་ལེན་ཏེ་དགའ་བ་ཡིན་པས། དཔེར་ན་མེ་ཏོག་པདྨས་བརྒྱན་པའི་མཚོ་ཡི་ནང་དུ་མཚོ་རུ་བྱ་ངང་པ་དེ་ཉིད་དགའ་བཞིན་སྤྲོ་བཞིན་དུ་འཇུག་པ་ལྟར། བྱང་ཆུབ་སེམས་དཔའ་ཡང་སེམས་ཅན་གཞན་གྱི་སྡུག་བསྔལ་ལས་གྲོལ་བར་བྱ་བའི་ཆེད་དུ་མནར་མེད་པའི་དམྱལ་བའི་མེ་ཡི་ནང་དུ་ཡང་ཚེ་སྲོག་མེད་པར་འཇུག་པར་འགྱུར་བ་མཛད་པ་རེད་གསུངས། སེམས་ཅན་རྣམས་ནི་གྲོལ་བ་ན། དགའ་བའི་རྒྱ་མཚོ་གང་ཡིན་པ། དེ་ཉིད་ཀྱིས་ནི་ཆུང་མིན་ནོ། ཐར་པ་འདོད་པས་ཅི་ཞིག་བྱ། ཅེས་བྱ་བ་གསུངས་ཏེ། འོ་ན་བྱང་ཆུབ་སེམས་དཔའ་བདག་རང་ཉིད་གཅིག་པུར་ཐར་པ་དོན་དུ་མི་གཉེར་བའི་རྒྱུ་མཚན་གང་ཞེ་ན། བྱང་ཆུབ་སེམས་དཔས་སེམས་ཅན་རྣམས་ཐམས་ཅད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་ཅི་རིགས་པ་གྲོལ་བ་ན། ཐུགས་རྒྱུད་ལ་དགའ་བའི་རྒྱ་མཚོ་མཐའ་ཡས་པ་ཞིག་ཐོབ་པ་གང་ཡིན་པ་དེ་ཉིད་ཀྱིས་ནི་ཆོག་པ་མིན་ནམ་ཅི་སྟེ་ཡིན་པའི་ཕྱིར། རང་ཉིད་གཅིག་པུ་ཞི་བདེ་དོན་གཉེར་གྱི་སྒོ་ནས་ཐར་པ་འདོད་པས་ཅི་ཞིག་བྱ་སྟེ་ དགོས་པ་མེད་པ་རེད་གསུངས། དེ་ལྟས་གཞན་གྱི་དོན་བྱེད་ཀྱང་། རློམ་སེམས་དང་ནི་ངོ་མཚར་མེད། གཅིག་ཏུ་གཞན་དོན་ལ་དགའ་བས། རྣམ་སྨིན་འབྲས་བུའི་རེ་བ་མེད། ཅེས་བྱ་བ་གསུངས་ཏེ། རྒྱུ་མཚན་དེ་ལྟར་བས་ན། བྱང་ཆུབ་སེམས་དཔའི་སྙིང་རྗེས་སེམས་ཅན་གཞན་གྱི་སྡུག་བསྔལ་ལས་སྒྲོལ་བ་སོགས་ཀྱི་དོན་གང་ཙམ་བྱས་ཀྱང་རང་ཉིད་མཆོག་ཏུ་རློམ་པའི་སེམས་དང་ནི། དེ་ལ་ངོ་མཚར་བ་བརྩི་བ་ལྟ་བུ་དེ་འདྲ་གཏན་ནས་མེད་ལ། མཐའ་གཅིག་ཏུ་སེམས་ཅན་གཞན་གྱི་དོན་སྒྲུབ་པ་ཁོ་ན་ལ་ཐུགས་རྒྱུད་དགའ་བ་ཡིན་པས། དེས་ན་དེ་ཡི་རྣམ་སྨིན་གྱི་འབྲས་བུ་མ་འོངས་པ་ན་མཐོ་རིས་དང་ཐར་པ་སོགས་ཐོབ་པ་ལའང་རྣམ་པ་ཀུན་ཏུ་རེ་བ་མེད་དེ། བྱང་ཆུབ་སེམས་དཔའི་གཞན་དོན་ཁོ་ནར་དོན་དུ་གཉེར་བར་མཛད་པ་ཡིན་པ་རེད་གསུངས། ད་གསུམ་པ་དོན་བསྡུ་བ་ནི། དེ་བས་དེ་ཇི་ལྟར་ཆུང་ངུ་ན། མི་སྙན་ལས་ཀྱང་བདག་བསྲུང་བ། དེ་བཞིན་གཞན་ལ་བསྲུང་སེམས་དང་། སྙིང་རྗེའི་སེམས་ནི་དེ་ལྟར་བྱ། ཅེས་བྱ་བ་གསུངས་ཏེ། སེམས་ཅན་གཞན་གྱི་དོན་ལ་ཤིན་ཏུ་ཐུགས་དགྱེས་པ་ཡིན་པ་རྒྱུ་མཚན་དེ་ལྟར་བས་ན་ཇི་ལྟར་ན། ཆུང་ངུ་ན་དེ་རང་གི་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་ངག་གི་སྒོ་ནས་གཏམ་སྨྲ་བརྗོད་ལ་སོགས་པ་དེ་འདྲའི་ཕྲན་ཚེགས་ལ་མི་གཞན་གྱིས་མི་སྙན་པ་བརྗོད་པ་ལས་ཀྱང་བདག་རང་གིས་རང་ཉིད་གཟབ་གཟབ་ཀྱི་སྒོ་ནས་བསྲུང་བ་བྱེད་པ་དཔེ་ཇི་ལྟ་བ་དེ་བཞིན་དུ་སེམས་ཅན་གཞན་ལ་ཡང་གནོད་པ་ཆུང་ངུ་ལ་ཡན་ཆད་ལ་བསྲུང་བའི་སེམས་དང་། སྡུག་བསྔལ་དེ་དང་དེ་གནོད་པ་དེ་དང་དེ་ལས་སྒྲོལ་བར་འདོད་པའི་སྙིང་རྗེའི་སེམས་ནི་དེ་ལྟར་དུ་བསྒོམ་པར་བྱ་གསུངས། ད་གཉིས་པ་བདག་གཞན་བརྗེ་བ་བསྒོམ་པའི་ཚུལ་ལ་རྣམ་པ་གཉིས་ཏེ། རྒྱུ་མཚན་གྱི་སྒོ་ནས་མདོར་བསྟན་པ་དང་། དེ་བསྒོམ་པའི་ཚུལ་རྒྱས་པར་བཤད་པའོ། དེ་ལས་དང་པོ་ནི། གོམས་པ་ཡིས་ནི་གཞན་དག་གི། ཁུ་བ་ཁྲག་གི་ཐིགས་པ་ལ། དངོས་པོ་མེད་པར་གྱུར་ཀྱང་ནི། བདག་གོ་ཞེས་ནི་ཤེས་པ་ལྟར། ཅེས་བྱ་བ་གསུངས་ཏེ། དེ་ཡང་བདག་དང་བདག་གིར་འཛིན་པའི་བདག་འཛིན་གྱི་བློ་དེ་གོམས་པ་ཡིས་ནི། གཞན་ཕ་དང་མ་དག་གིས་མི་གཙང་བའི་ཁུ་བ་དང་ཁྲག་གི་ཐིགས་པ་ཙམ་ལ་བདག་དང་བདག་གིར་བའི་དངོས་པོར་གང་ཡང་མེད་པ་ཉིད་དུ་གྱུར་ཀྱང་ནི། བདག་གོ་ཞེས་པའམ་བདག་གི་ལུས་ཞེས་པ་ལ་སོགས་པ་ཤེས་པའམ་འཛིན་པ་གོམས་པ་ལྟར། དེ་བཞིན་གཞན་གྱི་ལུས་ལ་ཡང་བདག་གིས་ཅི་ཕྱིར་བཟུང་མི་ནུས། བདག་གི་ལུས་ནི་གཞན་དག་ཏུ། བཞག་པ་དེ་ལྟར་དཀའ་བ་མེད། ཅེས་བྱ་བ་གསུངས་ཏེ། དཔེ་ཇི་ལྟ་བ་དེ་བཞིན་དུ་སེམས་ཅན་གཞན་གྱི་ལུས་དེ་ཉིད་ལ་ཡང་བདག་དང་བདག་གིར་ཅེས་བྱ་བ་ཅིའི་ཕྱིར་ན་བཟུང་མི་ནུས་ཏེ། གོམས་ན་བཟུང་ནུས་ཤིང་། དེའི་སྐབས་ན་བདག་གི་ལུས་འདི་ཉིད་ནི་སེམས་ཅན་གཞན་གྱི་གོ་གནས་དག་ཏུ་ཕར་བཞག་པ་དེ་ལྟར་བྱས་ནས་ཡིན་ན་ཡང་དེ་ལ་ཡང་དཀའ་བ་མེད་པ་ཉིད་དུ་འགྱུར་བ་ཡོད་གསུངས། བདག་ཉིད་ཕྱིན་ཆད་གཞན་ལ་ཡང་། ཡོན་ཏན་རྒྱ་མཚོར་ཤེས་བྱས་ནས། བདག་འཛིན་ཡོངས་སུ་དོར་བ་དང་། གཞན་བླང་བ་ནི་བསྒོམ་པར་བྱ། ཅེས་བྱ་བ་གསུངས་ཏེ། དེ་ཡང་རང་དོན་ཡིད་བྱེད་ཀྱིས་བདག་ཉིད་གཅེས་པར་བཟུང་བ་ན་སྐྱོན་དང་བཅས་པའི་རང་བཞིན་ཡིན་པ་དང་། སེམས་ཅན་གཞན་ལ་གཅེས་པར་བཟུང་བ་བྱས་ན་ཡང་། སྐྱེས་བུ་དམ་པ་རྣམས་ཀྱིས་བསྟོད་ཅིང་བསྔགས་པ་ལ་སོགས་པའི་ཡོན་ཏན་རྒྱ་མཚོ་ལྟ་བུ་མཐའ་ཡས་པའི་རང་བཞིན་ཡོད་པ་ཤེས་པར་བྱས་ནས། བདག་གཅེས་འཛིན་གྱི་བསམ་པ་དེ་ཡོངས་སུ་དོར་བ་དང་། སེམས་ཅན་གཞན་ལ་གཅེས་པར་འཛིན་ཅིང་དང་དུ་བླངས་པ་དེ་ཉིད་ནི་ཡང་ནས་ཡང་དུ་བསྒོམ་པར་བྱ་གསུངས། ད་གཉིས་པ་རྒྱས་པར་བཤད་པ་ལ་རྣམ་པ་གསུམ་སྟེ། བདག་གཞན་བརྗེ་ཚུལ་སྤྱིར་བསྟན་པ་དང་། གཉེན་པོའི་བྱེ་བྲག་ཁྱད་པར་དུ་བསྒོམ་པ། བདག་གཞན་བརྗེས་ནས་ཇི་ལྟར་སྒྲུབ་པའོ། དང་པོ་ལ་ཡང་རྣམ་པ་བཞི་སྟེ། གཞན་དང་དུ་བླང་བའི་ཚུལ་དང་། བདག་གཅེས་འཛིན་དོར་བ། བདག་གཞན་གཙོ་བོར་བྱས་པའི་ཞེན་ཡུལ་བསྟེན་པ། ངེས་པར་དུ་བསྡམས་ཏེ་དགེ་བ་དངོས་དང་བཅས་ཏེ་རྣམ་པ་བཞིའོ། དེ་ལས་དང་པོ་ནི། ཇི་ལྟར་ལག་པ་ལ་སོགས་པ་ལུས་ཀྱི་ཡན་ལག་ཡིན་འདོད་ལྟར། དེ་བཞིན་འགྲོ་བའི་ཡན་ལག་ཏུ། ཅི་ཕྱིར་ལུས་ཅན་རྣམས་མི་འདོད། ཅེས་བྱ་བ་གསུངས་ཏེ། དེ་ཡང་འགྲོ་བ་སེམས་ཅན་རྣམས་རིགས་ཐ་དད་པ་དང་ནང་གསེས་ཀྱི་བྱེ་བྲག་སོ་སོར་ཡིན་པས་དབྱེ་མི་ནུས་སོ་སྙམ་ན། དེ་ཡང་སྐྱོན་མེད་དེ། ཇི་ལྟར་ན། རང་གི་ལུས་ལ་ལག་པ་དང་རྐང་པ་མགོ་བོ་ལ་སོགས་པ་དབྱེ་ན་ཡིན་ན་ཡན་ལག་དང་ཉིང་ལག་ཐ་དད་པ་ཤིན་ཏུ་མང་ཡང་། ཐམས་ཅད་ལུས་ཀྱི་ཡན་ལག་ཏུ་བདག་གིར་ཉིད་དུ་འཛིན་པའི་བློ་སྐྱེ་བ་འདོད་པ་ལྟར། དེ་ཡང་དེ་བཞིན་དུ་འགྲོ་བ་ཞེས་བྱ་བ་ལྟ་བུ་གཅིག་ཏུ་བཟུང་ནས། འགྲོ་བའི་ཡན་ལག་ལྟ་བུར་ཉིད་དུ། ཅིའི་ཕྱིར་ན་ལྷ་དང་ཀླུ་ལ་སོགས་པ་ཡི་ལུས་ཅན་སེམས་ཅན་བྱེ་བྲག་དེ་རྣམས་ཐམས་ཅད་མི་འདོད་དེ་འདོད་པ་འོས་སོ་གསུངས། ཇི་ལྟར་བདག་མེད་ལུས་འདི་ལ། གང་བས་བདག་གི་བློ་འབྱུང་བ། དེ་བཞིན་སེམས་ཅན་གཞན་ལ་ཡང་། གང་བས་བདག་བློ་སྐྱེ་མི་བྱེད། ཅེས་བྱ་བ་གསུངས་ཏེ། ཚུལ་ཇི་ལྟར་ན། བདག་མེད་པའམ་ང་མེད་པའི་ལུས་མི་གཙང་བའི་རང་བཞིན་འདི་ཉིད་ལ་བདག་འཛིན་གྱི་བློ་གོམས་པར་གྱུར་པས། བདག་བདེའོ། བདག་སྡུག་བསྔལ་ལོ་སྙམ་པ་ལ་སོགས་པ་བདག་དང་བདག་གིར་བའི་བློ་ཐོབ་ཡིན་གྱི་སྒོ་ནས་འབྱུང་བ་ཡིན་པ་དཔེ་ཇི་ལྟ་བ་དེ་བཞིན་དུ། སེམས་ཅན་གཞན་ལ་ཡང་བདག་དང་བདག་གིར་ཡི་བློ་དེ་གོམས་པ་བྱས་པས། བདག་གི་བློ་ཅིའི་ཕྱིར་ན་མི་སྐྱེ་སྟེ་དེའང་སྐྱེའོ་གསུངས། དེ་ལྟར་ན་ནི་གཞན་གྱི་དོན། བྱས་ཀྱང་ངོ་མཚར་རློམ་མི་འབྱུང་། བདག་ཉིད་ཀྱིས་ནི་ཟས་ཟོས་ནས། ལན་ལ་རེ་བ་མི་འབྱུང་བཞིན། ཅེས་གསུངས་ཏེ། དེ་ལྟར་གཞན་ལ་བདག་དང་བདག་གིར་འཛིན་པའི་བློ་གོམས་པ་གྱུར་ན་ནི། སེམས་ཅན་གཞན་གྱི་དོན་རང་གིས་ཇི་ཙམ་བྱས་ཀྱང་རང་ལ་ངོ་མཚར་བ་འཛིན་པ་དང་ང་རྒྱལ་གྱི་སྒོ་ནས་རློམ་པའམ་ཁེངས་པ་དེའང་མི་འབྱུང་ལ། དཔེར་ན་བདག་རང་ཉིད་ཀྱིས་ནི་ཁ་ཟས་ཟོས་ནས་དེའི་ལན་ལ་རེ་བ་མི་འབྱུང་བ་དཔེ་ཇི་ལྟ་བ་དེ་བཞིན་ནོ། དེ་བས་ཇི་ལྟར་ཆུང་ངུ་ན་མི་སྙན་ལས་ཀྱང་བདག་བསྲུང་བ། དེ་བཞིན་འགྲོ་ལ་བསྲུང་སེམས་དང་། སྙིང་རྗེའི་སེམས་ནི་གོམས་པར་བྱ། ཅེས་བྱ་བ་གསུངས་ཏེ། རྒྱུ་མཚན་དེ་ལྟར་བས་ན་ཇི་ལྟར་གནད་དོན་ཆུང་ངུ་ཞིག་ན་དེ་གཞན་གྱིས་མི་སྙན་པ་བརྗོད་པ་ལས་ཀྱང་བདག་རང་ཉིད་ཀྱིས་ལུས་ངག་གི་སྤྱོད་ལམ་གཟབ་ནས་བསྲུང་བ་བྱེད་པ། དཔེ་ཇི་ལྟ་བ་དེ་བཞིན་དུ་འགྲོ་བ་གཞན་ལ་ཡང་གནོད་པ་ཆུང་ངུ་དང་སྡུག་བསྔལ་ཆུང་ངུ་ལས་བསྲུང་བའི་སེམས་དང་། དེ་ལས་སྒྲོལ་བའི་སྙིང་རྗེའི་སེམས་ནི་ཡང་ནས་ཡང་དུ་གོམས་པར་བྱ་འོས་གསུངས། དེ་བས་མགོན་པོ་སྤྱན་རས་གཟིགས། ཐུགས་རྗེ་ཆེན་པོས་འགྲོ་བ་ཡི། འཁོར་གྱི་འཇིགས་པའང་བསལ་བའི་ཕྱིར། རང་གི་མཚན་ཡང་བྱིན་གྱིས་བརླབས། ཅེས་བྱ་བ་གསུངས་ཏེ། དེ་ཡང་སེམས་ཅན་གཞན་ལ་གནོད་པ་ཆུང་ངུ་ལས་བསྲུང་བ་དང་སྡུག་བསྔལ་ཆུང་ངུ་ལས་ཀྱང་སྐྱོབ་པར་འདོད་པའི་བློ་ཡང་ནས་ཡང་དུ་གོམས་པར་བྱ་བ་དང་གོམས་ནས་གོང་ནས་གོང་དུ་འཕེལ་བར་འགྱུར་བ་ཡོད་པ་རྒྱུ་མཚན་དེ་ལྟར་བས་ན། མགོན་པོ་སྤྱན་རས་གཟིགས་དབང་ཕྱུག་ཐུགས་རྗེ་ཆེན་པོ་དེ་ཉིད་ཀྱིས་སྔོན་སློབ་པ་ལམ་གྱི་གནས་སྐབས་ནས་བཟུང་སྟེ། ཁམས་གསུམ་གྱི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ལས་སྐྱོབ་པར་འདོད་པའི་ཐུགས་ཡང་ནས་ཡང་དུ་བསྐྱེད་དེ། དེ་ཡང་སེམས་ཅན་མེ་ཡིས་ཚིག་པར་གྱུར་ན་དང་ཆུ་ཡིས་ཁྱེར་བར་གྱུར་པའི་གནས་སྐབས་ན། བདག་གིས་མིང་ལན་གསུམ་དུ་དྲན་པ་ཙམ་གྱིས་དེ་དང་དེ་ལས་སྐྱོབ་པར་ཤོག་ཅེས་པའི་སྨོན་ལམ་དང་བྱིན་རླབས་མཛད་པ་དེའི་སྐབས་སུ་ཡང་སེམས་ཅན་ གང་ཞིག་འཁོར་གྱི་ནང་དུ་བག་ཚ་བའི་འཇིགས་པ་བྱུང་བའི་སྐབས་ན་ཡང་། བདག་གི་མིང་ལན་གསུམ་དུ་དྲན་ན་དེའི་འཇིགས་པ་ལས་ཐར་བར་ཤོག་ཅེས་བྱ་བ། དེ་ལྟ་བུའི་སྒོ་ནས་འགྲོ་བ་ཡི་འཁོར་གྱི་ནང་དུ་ཆོས་བསྟན་པ་ལ་སོགས་པའི་ཚེ་ན་བག་ཚ་བ་ཡི་འཇིགས་པ་བྱུང་ན། དེའོ་བསལ་བར་བྱ་བའི་ཕྱིར་དུ། རང་ཉིད་ཀྱི་མཚན་གང་ཡིན་པ་དེ་ཉིད་ཀྱང་མཚན་ཡང་སྨོན་ལམ་དང་ཏིང་ངེ་འཛིན་དང་ཡེ་ཤེས་ཀྱི་སྒོ་ནས་བྱིན་གྱིས་བརླབས་པར་མཛད་པ་དེ་ལྟ་བུ་ཡིན་པ་རེད་གསུངས། བཀའ་ལས་ཕྱིར་ལྡོག་མི་བྱ་སྟེ། འདི་ལྟར་གང་བའི་མཐུ་ཡིས་ནི། གང་གིས་མི་ཐུལ་འཇིགས་པ་ཡང་། དེ་ཉིད་མེད་ན་མི་དགའ་འགྱུར། ཞེས་བྱ་བ་གསུངས་ཏེ། ད་ལྟར་ཐོག་མ་ལས་དང་པོ་པ་ཡི་སྐབས་ན། རང་གི་དོན་ཡལ་བར་དོར་ནས་སེམས་ཅན་གཞན་གྱི་དོན་དུ་བསམ་པ་དང་སྦྱོར་བའི་འབད་པ་ན་དཀའ་ངལ་བྱུང་བ་ན། དེ་ལས་ཕྱིར་ལྡོག་པ་ནི་མི་བྱ་སྟེ། དེ་ཡང་འདི་ལྟར། རིམ་པས་རང་དོན་ཡལ་བར་དོར་ནས་གཞན་དོན་ལྷུར་ལེན་པ་ལ་གོམས་པའི་མཐུ་ཡིས་ནི། ཐོག་མར་བདག་དང་གཞན་གྱི་བདེ་སྡུག་དང་དགེ་སྡིག་དེ་དག་བརྗེ་དགོས་པ་ལྟ་བུའི། གང་གི་མིང་ཙམ་རྣ་བའི་ལམ་དུ་ཐོས་པའི་གནས་སྐབས་ནའང་། འཇིགས་པའམ་སྐྲག་པ་སྐྱེ་བ་ལྟ་བུ་དེ་འདྲ་ཡིན་ན་ཡང་། དེ་ཉིད་ཡང་ནས་ཡང་དུ་གོམས་ནས་ཡིན་ན། མཐར་ནམ་ཞིག་གི་ཚེ་ན། གཞན་དོན་ལྷུར་ལེན་པའམ་སྒྲུབ་པར་བྱ་བ། དེ་ལྟ་བུའི་ལས་བྱ་བ་དེ་ཉིད་མེད་ན། རང་ཉིད་ཀྱི་སྙིང་མི་དགའ་བར་འགྱུར་བ་ལྟ་བུ། དེ་ལྟ་བུ་གོམས་པར་འགྱུར་བ་ཡོད་པ་རེད་གསུངས། གང་ཞིག་བདག་དང་གཞན་རྣམས་ནི། མྱུར་དུ་བསྐྱབ་པར་འདོད་པ་དེས། བདག་དང་གཞན་དུ་བརྗེ་སྦྱར་བ། གསང་བའི་དམ་པ་ཤེས་པར་བྱ། ཅེས་བྱ་བ་གསུངས་ཏེ། དེ་ཡང་གང་ཟག་གང་ཞིག་གིས། བདག་རང་དང་སེམས་ཅན་གཞན་རྣམས་ནི། འཁོར་བ་དང་ངན་སོང་གི་སྡུག་བསྔལ་ལས། མྱུར་དུ་བསྐྱབ་པར་འདོད་པ་སྙིང་རྗེ་དང་ལྡན་པ་དེས་ནི། བདག་དང་གཞན་དུ་བརྗེ་བར་བྱ་བ་ཞེས་པ་སྟེ། བདག་གི་དགེ་བ་དང་དེའི་འབྲས་བུ་བདེ་བ། གཞན་གྱི་སྡིག་པ་དང་དེའི་འབྲས་བུ་སྡུག་བསྔལ་དང་བཅས་པ་དེ་དག་ཕན་ཚུན་བརྗེ་བར་བྱ་བའི་བསམ་པ་དེ། ཐེག་པ་དམན་པའི་རིགས་ཅན་རྣམས། དབང་པོ་རྟུལ་པོ་བློ་དམན་པ་རྣམས་ལ་གསང་བར་བྱ་བའི་དམ་པ་ཡི་བཤད་པ་འདི་ཉིད་བཤད་པར་བྱ་གསུངས། ད་གཉིས་པ། བདག་གཅེས་འཛིན་དོར་བའི་ཚུལ་ནི། བདག་ལུས་གང་ལ་ཆགས་པ་ཡིས། འཇིག་གནས་ཆུང་ལའང་འཇིགས་བྱེད་པ། འཇིགས་པ་བྱེད་པའི་ལུས་དེ་ལ། སུ་ཞིག་དགྲ་བཞིན་སྡང་མི་བྱེད། ཅེས་བྱ་བ་གསུངས་ཏེ། དེ་ཡང་བདག་རང་གི་ལུས་ཤ་ཁྲག་གི་ཕུང་པོ་མི་གཙང་བའི་རང་བཞིན་གང་ལ་ཆགས་ཅིང་ཞེན་ནས་ཟས་གོས་ཀྱི་ཡང་ནས་ཡང་དུ་བཤུམས་པ་ལ་གོམས་པ་བྱས་པ་ཡིས། དེ་ནས་མཐར་འཇིག་པའི་གནས་ཆུང་ངུར་ཏེ། དུག་སྦྲང་དང་། དེ་ནས་འདྲེ་ཤིག་ལ་སོགས་པ་ནད་དང་བཀྲེས་སྐོམ་ལ་སོགས་པ་ཆུང་ངུ་ལ་ཡང་འཇིགས་པའམ་སྐྲག་པ་སྐྱེ་བ། དེ་ལྟ་བུའི་འཇིགས་པ་ཐམས་ཅད་དེ། ནད་དང་གདོན་དང་། དེ་བཞིན་དུ་མེ་ཤུགས་གཅན་གཟན་ལ་སོགས་པ། གི་བཀྲེས་སྐོམ་གྲང་དྲོ་ལ་སོགས་པ་འཇིགས་པ་ཐམས་ཅད་སྐྱེ་བར་གྱུར་པའི་ལུས་ངན་པ་དེ་ལ། བློ་རྣམ་དཔྱོད་དང་ལྡན་པའི་གང་ཟག་སུ་ཞིག་གིས་ཀྱང་དེ་གིས་ན་དགྲ་བཞིན་དུ་སྡང་བར་མི་བྱེད་དེ་ཞེས་པ་འོས་ལ། ལུས་གང་བཀྲེས་དང་སྐོམ་སོགས་ནད། གསོ་བའི་ཆོ་ག་བྱེད་འདོད་པས། བྱ་དང་ཉ་དང་རི་དྭགས་དག། གསོད་པར་བྱེད་ཅིང་ལམ་སྒུག་བྱེད། ཅེས་བྱ་བ་གསུངས་ཏེ། ཡང་ལུས་ཟག་བཅས་མི་གཙང་བའི་ཕུང་པོ་གང་ཞིག་བཀྲེས་པ་ལས་སྐྱོབ་པ་དང་སྐོམ་པ་དང་། དེ་བཞིན་དུ་རླུང་མཁྲིས་བད་ཀན་གྱི་ནད་དང་། ཚ་བ་དང་གྲང་བ་དེ་རྣམས་ཐམས་ཅད་གསོ་བ་བྱེད་པའི་ཆོ་ག་དེ་ཐབས་ཤེས་པ་འདོད་པའི་སྒོ་ནས། ཟས་དང་གོས་དང་སྨན་སོགས་ཀྱི་ཆེད་དུ། ཉེས་མེད་ཀྱི་བྱ་དང་། ཆུ་གནས་ཀྱི་ཉ་དང་རི་དྭགས་དག་ གསོད་པར་ཡང་བྱེད་ཅིང་། ཡང་འབྲོག་པ་གཞན་ལུང་སྒུག་བྱས་ནས་ནོར་ཡང་འཕྲོག་ཅིང་རྐུ་བ་བྱེད་པ། ཡང་དེ་འདྲའི་གི་ཉེས་པ་མང་པོ་བྱེད་པ་གི་རྩ་བ་ཡིན་པ་རེད་གསུངས། གང་ཞིག་ཁེ་དང་རིམ་གྲོའི་ཕྱིར། ཕ་དང་མ་ཡང་གསོད་བྱེད་ཅིང་། དཀོན་མཆོག་གསུམ་གྱི་དཀོར་བརྐུས་ནས། དེས་ནི་མནར་མེད་སྲེག་འགྱུར་ན། ཅེས་བྱ་བ་གསུངས་ཏེ། ཡང་ལུས་མི་གཙང་བའི་ཕུང་པོ་གང་ཞིག་ལ་ཁེ་དང་རྒྱལ་ཁ་ཐོབ་པར་བྱ་བའམ། གཞན་གྱི་དཀོར་དེ་དང་རིམ་གྲོ་ལྟ་བུ་དེ་འདྲའི་ཐོབ་པར་བྱ་བའི་ཕྱིར་དུ། གཞན་ཡང་རང་ལ་དྲིན་ཆེ་བའི་དཔེར་ན་ཕ་དང་མ་ཡང་གསོད་པར་བྱེད་པ་སྟེ། རྒྱལ་པོ་མ་སྐྱེས་དགྲས་རང་གི་ཕ་ཡབ་རྒྱལ་པོ་གཟུགས་ཅན་སྙིང་པོ་གསོད་པ་དང་ནི་བདེ་གཤེགས་ཀྱིས་རང་གི་མ་གསོད་པ་ལྟ་བུ་དེ་འདྲའི་གི་སྒོ་ནས་ཕ་མ་ཡང་གསོད་པར་བྱེད་ཅིང་། སངས་རྒྱས་དང་ཆོས་དང་དགེ་འདུན་ཏེ་དཀོན་མཆོག་གསུམ་གྱི་དཀོར་རྫས་དེ་དག་གཡོ་སྒྱུའི་སྒོ་ནས་བླངས་པའམ་བརྐུས་ཏེ་འཕྲོག་ནས་ཉེས་པ་དེ་ལྟ་བུའི་སྐྱེ་བ་ནས་ཚེ་རབས་གཞན་དུ་མནར་མེད་པའི་སེམས་ཅན་དམྱལ་བའི་མེ་ཡི་ནང་དུ་དུས་ཡུན་རིང་དུ་བསྲེགས་པར་འགྱུར་བ་ལྟ་བུ་དེ་འདྲའི་གི་ཉེས་པ་ཆེན་པོའི་རྩ་བ་ཡིན་ན། མཁས་པ་སུ་ཞིག་ལུས་དེ་ལ། འདོད་ཅིང་བསྲུང་དང་མཆོད་བྱེད་ཅེས། འདི་ལ་སུ་ཞིག་དགྲ་བཞིན་དུ། ལྟ་བར་མི་བྱེད་བརྙས་མི་བྱེད་ཅེས་བྱ་བ་གསུངས་ཏེ། བླང་དོར་གྱི་གནས་ལ་མཁས་པའི་གང་ཟག་སུ་ཞིག་གིས་ན། དེ་ལྟ་བུའི་ལུས་ཉེས་པ་ཐམས་ཅད་ཀྱི་རྩ་བ་དེ་ཉིད་ལ་དགའ་བའི་སྒོ་ནས་འདོད་ཅིང་བརྩེ་བའི་སྒོ་ནས་བསྲུང་བ་དང་། ཟས་གོས་ཀྱི་སྒོ་ནས་མཆོད་པ་བྱེད་ཀྱི་སྟེ། བྱེད་མི་རིགས་ལ། དེ་ལྟ་བུའི་ལུས་ངན་པ་འདི་ལ་སུ་ཞིག་གིས་ན་རང་གསོད་པར་བྱེད་པའི་དགྲ་བོ་བཞིན་དུ་ལྟ་བ་ཡང་མི་བྱེད་དེ་བྱེད་འོས་ལ། འདི་ལ་ཡང་ཟས་གོས་ངག་ཙམ་གྱི་སྒོ་ནས་བརྙས་བཅོས་ཡང་ཅིའི་ཕྱིར་ན་མི་བྱེད་དེ་བྱེད་དུ་འོས་གསུངས། གཉིས་པ་བདག་དང་གཞན་གཙོ་བོར་བྱས་པའི་སྐྱོན་དང་ཡོན་ཏན་བསྟན་པ་ཞེས་པ་ནི། གལ་ཏེ་བྱིན་ན་ཅིག་ཤོས་ཀྱིས། བདག་དོན་སེམས་པ་འདྲེ་ཡི་ཚུལ། གལ་ཏེ་བཤད་ན་ཅི་བཞིན་ཞེས། གཞན་དོན་སེམས་པ་ལྷ་ཡི་ཆོས། ཅེས་བྱ་བ་གསུངས་ཏེ། གལ་ཏེ་ཟས་དང་གོས་གནས་ལ་སོགས་པ་རང་ལ་ཡོད་པའི་དངོས་པོ་གང་ཡིན་པ་འདི་གཞན་དེ་ནི་དུད་འགྲོའམ་སློང་མོ་པ་སོགས་དེ་འདྲ་ལ་སྟེར་བའམ་བྱིན་ན་རང་ཉིད་ཀྱིས་ཅི་ཟ་ཅི་གྱོན་ཅི་སྤྱོད་ཅེས་པ་ལྟ་བུའི་སྒོ་ནས་བདག་རང་གི་དོན་དག་ལ་གཙོ་བོར་སེམས་པ་སེར་སྣ་དང་འབྱོར་གྱི་དེ་འདྲའི་གི་རྣམ་པ་ཅན་དེ་ཉིད་ནི་འདྲེ་ཡི་ཚུལ་ཏེ་སྐྱེ་བ་ནས་ཚེ་རབས་གཞན་དུ་ཡི་དྭགས་ཀྱི་གནས་སུ་སྐྱེ་བའི་ཚུལ་འོང་རྒྱུ་ཡིན་པ་དང་། གལ་ཏེ་ཟས་དང་གོས་ལ་སོགས་པ་བཟང་བ་དང་གཙང་བ་ཡིད་འོང་གི་དངོས་པོ་འདི་དང་འདི་འདྲ་དེ་རང་གིས་སྤྱད་ན་དཀོན་མཆོག་ལ་ཅི་འབུལ་བ་དང་ངེད་རང་ལ་ཅི་བྱིན་ཞེས་བྱ་བ་སོགས་ཀྱི་སྒོ་ནས་གཙོ་བོ་སེམས་ཅན་ཡང་གཞན་གྱི་དོན་ལ་སེམས་ནི་ཡིན་ན་དེ་འདྲའི་སེམས་པ་དེ་ནི་ལྷ་ཡི་ཆོས་ཏེ་སྐྱེ་བ་ནས་ཚེ་རབས་གཞན་དུ་མཐོ་རིས་ལྷ་མིའི་བདེ་འབྲས་ཐོབ་པར་ཞུ་བའི་ཆོས་ཡིན་པ་རེད་གསུངས།